བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཞབས་ལོ་20་ཡན་ལོན་མཁན་ཚོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་སྲོལ་ལྟར་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་གསོལ་སྩལ་གནང་སྲོལ་ཡོད་པ་ལྟར། དེ་རིང་སྤྱི་ཟླ་6་པའི་ཚེས་14་ཉིན་བཞུགས་སྒར་རྒྱལ་པོའི་ཕོ་བྲང་དུ་མགོན་པོ་མཆོག་ནས་གཞུང་ཞབས་ཟུར་པ་ཁག་ཅིག་ལ་ལེགས་སྐྱེས་རྗེས་དྲན་གྱི་ཚུལ་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་སྩལ་གནང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ལོ་མང་ཕྱག་ལས་གནང་བྱས་ནས་འབྲེལ་ཡོད་ཆིབས་བསྒྱུར་གནང་མཁན་ཚོ་ལ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ངོས་ནས་ཐུགས་རྗེ་ལེགས་འབུལ་མཚོན་ཆེད་ལ་ང་ཚོས་འདུག་སེ་ནས་སྲོང་བཙན་སྒམ་པོའི་གི་ཕྱག་རྟགས་ཤིག་འདུག་སེ་ཕུལ་གྱི་ཡོད་རེད། འདི་ཕུལ་ཡ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ག་འདྲ་ཕྱག་ནས་འདུག་སེ་ཕུལ་ཡ་གི་འདི་ད་ལོ་མང་གི་ང་ཚོས་འདུག་སེ་གོ་རིམ་བསྒྲིགས་པ་ནང་བཞིན་བྱས་ནས་དེ་རིང་ང་དེ་གོ་སྒྲིག་ཅིག་འདུག་སེ་ཞུ་ཡ་བྱུང་སོང་། མཇལ་ཁ་གྲུབ་པའི་མཚམས་སུ་འདི་གའི་གསར་འགོད་པས་གཞུང་ཞབས་ཟུར་པ་ཁག་ཅིག་ལ་༸གོང་ས་མཆོག་གི་སྐུ་མདུན་ནས་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་ཞུ་རྒྱུའི་གོ་སྐབས་བྱུང་བ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། མི་ཚེ་གཅིག་གི་ནང་ལ་ཡ་ཨ་ནི་ཞབས་ལོ་ཕལ་ཆེར་40་མ་ཟིན་རིང་ཞབས་ཕྱི་ཞུས་པའི་དེའི་གི་ད་ག་རེ་ཟེར་ངོ་ཤེས་མ་ཟེར་ན་ད་འོ་དེའི་ད་རེས་དེའི་གི་སྲོང་བཙན་སྐུ་བརྙན་དང་དེ་གའི་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་རང་གི་དྲུང་ནས་ཞུ་ཡག་གོ་སྐབས་བྱུང་བ་དེ་ལ་ཤིན་ཏུ་ནས་ནི་དགའ་པོ་ཞེ་དྲག་བྱུང་། ང་ཞིང་པའི་ཕྲུ་གུ་ཅིག་ཡིན་རུང་ང་ཚོའི་ལུང་པ་འགྲོ་ནང་ནས་ཡིན་ན། སྔ་མ་དེ་བ་ཡིན་ན་གཞུང་ཞབས་ལ་དེ་གཞུང་ཞབས་དེ་འདྲ་བྱུང་མྱོང་ཡོད་མ་རེད། ད་ང་ཚོ་དེ་མ་སུ་རི་བོད་ཁྱིམ་གྱི་སློབ་སྦྱོང་རག་དེ་ཅོག་གཞུང་ཞབས་ཆགས། ད་དེ་འདྲ་ལོ་21་22་དེ་འདྲ་ལས་ཀ་བྱས་རག་པ་དེ་དངོས་གནས་ཀྱི་སྐལ་བ་བཟང་པོ་ཅིག་འདི་སྒང་ལ་དེ་རིང་འདི་གི་འདི་ལ་ཆེ་བསྟོད་དང་གཟེངས་རྟགས་ཆེད་དུ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་རག་པ་དེ་ད་དངོས་གནས་མི་ཚེ་ནང་ལ་དེ་ལས་ཀྱི་ད་ལྷག་པ་ཅིག་མེད། ང་ཚོ་རྒན་པ་ཁོ་ན་ཚོ་ཞེ་པོ་བྱས་རྗེས་བཞག་གནང་ཡོད། དེ་བཞག་གནང་རྗེས་ད་ལྟ་ང་ཚོ་བཙན་བྱོལ་གཞུང་འདི་ཧྲ་ཏག་ཏག་ཡོང་ཡའི་རྒྱུ་མཚན་རུ་འདི་རུ། རྨང་གཞི་དེ་ཡག་པོ་བཏིང་གནང་ཡོད་རེད། གཙོ་བོ་མི་རྐྱང་གཅིག་བཀའ་དྲིན་རེད། འདིའི་འོག་ལ་དབུ་བ་དཔུང་སྡེ་དེ་ཨ་ནི་གཞུང་ཞབས་ཚོས་གནང་ཡོད་རེད། ད་མང་བ་ཡིན་ན་གཞུང་ཞབས་གསར་པ་ཚོས་ཁ་རང་གནང་ཐུབ་ན་ང་ཚོས་བོད་མི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཡོང་ཡ་གི་རེ་བ་ཡོད་རེད་བསམ་འདུག་གཞན་ཡང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་མཆོག་གིས་སྲི་ཞུའི་ལས་བྱེད་པ་རྣམས་ཀྱིས་བོད་བསྟན་སྲིད་ཀྱི་དོན་དུ་ལོ་མང་རིང་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བ་དེར་རྗེས་སུ་ཡི་རངས་དང་བསྔགས་བརྗོད་ཀྱི་ཚུལ་དུ་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་༸གོང་ས་མཆོག་གི་ཕྱག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་གསོལ་སྩལ་གནང་སྲོལ་ཡོད་པ་བཞིན། ད་རེས་གཞུང་ཞབས་པ་དགུ་ཡིས་༸གོང་ས་མཆོག་གི་དྲུང་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་བཞེས་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།